ཟླ་བ་འདིའི་ཕྱི་ཚེས་9ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་གོ་སྒྲིག་མཐུན་འགྱུར་འོག་གྲྭ་ཚང་གི་ཁྱབ་ཁོངས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་ནང་དུ། དེང་དུས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་རིགས་སློབ་ཕྲུག་ཚོའི་དབྱར་ཁའི་གུང་གསེང་དང་བསྟུན་ནས། བོད་རིགས་སློབ་མ་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་གྱི་ཆེད། ད་ལོ་སེར་བྱེས་རྒྱལ་སྤྱིའི་དབྱར་དུས་སློབ་ཁྲིད་སྐབས་གསུམ་པའི་ནང་། ཨ་རི་དང་ཁེ་ན་ཌ། སྦེལ་ཇམ་དང་སུའུ་ཙི་ལན། དེ་བཞིན་ཧྥ་རན་སི་དང་འཇར་མ་ནི། ར་ཤི་ཡ་བཅས་རྒྱལ་ཁབ་འདྲ་མིན་བདུན་ནས་བོད་རིགས་སློབ་མ་ཆེ་ཆུང་ཕོ་མོ་བསྡོམས་པས་58མཉམ་ཞུགས་ཀྱིས་སློབ་ཁྲིད་གནང་འགོ་ཚུགས་ཡོད་པ་རེད། སྤྱིར་བཏང་ཁོ་རང་ནས་ང་རང་ཚོ་སྐད་ཡིག་འདི་ཉམས་འགྲོ་བསྡད་ཡོད་ར། ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་དེ་བས་ཉམས་འགྲོ་ཡོད་ར། འདི་ཡི་ཕྱོགས་གཅིག་ནས་ང་ཚོ་བསམ་བཏང་བ་ཡིན་ན། སྤུ་གུ་དེ་ཚོ་ལ་ནོར་འཁྲུལ་དམིགས་བསལ་ཡོད་མ་རེད་འདུག་གང་ཡིན་ཟེར་ན་ཁོར་ཡུག་གོང་ཕར་ཡོད་མ་ར། ད་འདི་དཀའ་ངལ་འདི་སེལ་ཡ་ཆེད་དུ་གྲྭ་ཚང་གི་ད་དམིགས་ཡུལ་གཙོ་བོ་གཅིག་འདི་རེད་ད། གོང་ས་མཆོག་ག་དུས་ཡིན་ན་གསུང་བ་ནང་བཞིན་གྱི་ད་ཕྱོགས་གཅིག་ནས་སེ་ར་བྱེས་གྲྭ་ཚང་ངོས་ནས་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ཅིག་མཚོན་གྱི་ཡོད་རེད། ཕྱོགས་གཅིག་ནས་ཁོང་གི་བཀའ་ཡི་ཆ་ཤས་ཙམ་སྒྲུབ་པའི་ཆེད་དུ་ད་ད་ལྟ་བར་ང་ཚོ་འདིར་འགྲོ་བསྡད་ཡོད་ཞུ་བ་ཡིན། ད་ལན་བོད་ཕྲུག་ཚོར་ནང་ཆོས་དང་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བའི་འདུ་འཛོམས་འདིའི་ནང་མཉམ་ཞུགས་གནང་མཁན་སློབ་མ་ཚོ་ལ་རྒྱུན་དུ་རང་གི་ཕ་མ་ཚོས་བོད་པའི་ཆོས་དང་རིག་གཞུང་ཐད་དོ་སྣང་སློབ་གཉེར་དགོས་པའི་ལམ་སྟོན་དང་སློབ་ཕྲུག་ཚོས་ཀྱང་གཟའ་མཇུག་སློབ་གྲྭ་སོགས་ཀྱི་ནང་མཉམ་ཞུགས་ཀྱིས་སྦྱང་བརྩོན་བྱེད་བཞིན་པ་མ་ཟད། ད་ལན་ནང་ཆོས་དང་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཆེད་སེར་བྱེས་དབྱར་དུས་སློབ་ཁྲིད་ནང་མཉམ་ཞུགས་གནང་བ་བཞིན་པ་སློབ་མ་ཚོས་བརྗོད་བྱུང་། སེ་ར་བྱེས་སམ་མར་སི་ཀུལ་ལ་ང་ན་ནིང་ང་ཆོས་ཡོན་ཆབ་ཕུལ་བ་དང་ཡིག་གཟུགས་ཨ་ནི་བོད་སྐད་རྒྱག་ཡག་པོ་ཤེས་སོང་། ཨ་ནི་ང་ད་ལོ་ཡང་བསྐྱར་ཁ་ཆེ་ལེན་ལ་ན་མུ་མཐུད་ནས་ཡག་ག་ཆགས་ཀྱི་འདུག་ལེ། ཨ་ནི་ང་ཧྥ་རན་སི་ལ་བོད་པའི་སློབ་གྲྭ་ལ་གཟའ་ཉི་མ་ལ་འགྲོ་གི་ཡོད། ཨ་ནི་འོན་ཏེ་ལ་ང་ཚོ་ག་རེ་རེད་འདི་ནང་བཞིན་གཅིག་པ་ཡང་སྦྱང་དགོས་རེད། ཨ་ནི་ཕ་མ་ཡིས་ང་ལ་ག་རེ་བསླབ་བྱ་མང་པོ་རྒྱག་སོང་། བོད་སྐད་ཤེས་ཡ་རེད། བོད་ང་ཚོ་རིག་གཞུང་གལ་ཆེན་པོ་རེད། སྔོན་ཆད་ནས་ང་དེ་ལ་ཡག་པོ་སྦྱང་གི་ཡོད། ཨ་ནི། ངའི་ཨ་མ་པ་ཕ་ཁོང་ཚོ་བོད་ཡིག་སྦྱང་ལབ་ཀྱི་འདུག་ཨ་ནི་ང་ཨོ་ནའི་སེ་ར་ལ་བསྡད་ཀྱི་ཡོད། ཨོ་ནའི་སེ་ར་ལ་ང་ལ་ཀ་ཁ་ག་ང་སྦྱང་གི་ཡོད། ཨ་ནི་ང་ཨ་གི་གུ་གི་ནས་ང་སེ་ར་སམ་མར་ཀེམ་ལ་ལས་ང་བོད་ཡིག་སྦྱང་ང་མང་བོད་ཡིག་མང་ང་སྦྱང་ང་ལས། ཨ་ནི་ང་མིའུ་ཛིག་ཀི་ལ་སི་གཞས་སྦྱང་གི་ཡོད། ང་གྲངས་གནས་སྦྱང་གི་ཡོད། ཐུགས་རྗེ་གནང་། བའི། ང་དེ་ལ་ནང་ཆོས་སྦྱང་ལྷན་ཡིན། ང་བོད་ཡིག་དེ་ཨོ་ཤེས་ཡོད། ཁ་ཆེ་ནས་ངའི་པཱ་ལགས་ང་ལ་བསླབ་ཀྱི་རེད། མཚམས་མཚམས་ང་ག་ལ་རེད་དྲ་ཐོག་སློབ་གྲྭ་ནང་ཡི་གེ་སྦྱང་གི་ཡོད། འཛིན་གྲྭ་བདུན་པ་རེད། ང་དེ་ལ་ནང་ཆོས་སྦྱང་ལྷན་ཡིན་པ། དེ་མཚུངས་སེར་བྱེས་དབྱར་དུས་སློབ་ཁྲིད་གནང་བའི་ལས་རིམ་འདིའི་ནང་རང་གི་ཕྲུ་གུ་མཉམ་ཁྲིད་བྱས་པ་དང་མཉམ་དུ། ཕྲུ་གུ་ཚོར་ལྟ་རྟོག་བྱ་རྒྱུར་དང་བླངས་གནང་མཁན་བུད་མེད་གསུམ་མཉམ་ཞུགས་གནང་འདུག་པའི་ནང་ལོགས་ནས། ཨ་རི་ནས་བུད་མེད་སྒྲོལ་མ་ལྷ་མོ་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ཨ་ནི་ང་རང་གཉིས་ད་ཕ་མ་གཉིས་ངོས་ནས་ཡིན་ན་བོད་ནས་སླེབས་རྒྱུ་ཅིག་ཡིན། བོད་པའི་རིག་གཞུང་དང་ནང་ཆོས་ཨ་ནི་སྐད་ཡིག་ཚང་མ་དཔེ་དོ་སྣང་ཡོད་མཁན་ཅིག་ཨ་ནི་འདི་སྒང་ལ་སྤུ་གུ་གཉིས་ཆ་ཡག་པོ་ཡོང་བའི་ཆེད་དུ་ཨ་ནི་དེ་རྟག་པར་འཛིན་གྲྭ་ད་དྲ་ཐོག་འཛིན་གྲྭ་ནང་བཏང་གི་ཡོད། ཕ་གི་ལ་ནི་དེ་འདྲའི་གི་ང་ཚོ་ད་ཁོར་ཡུག་རྐྱེན་པའི་མཐུན་རྐྱེན་དེ་མ་འཛོམས་ཙང་། ཨ་ནི་དྲ་ཐོག་སློབ་གྲྭ་ལ་ད་ལོ་གཉིས་འགྲོ་སོང་། ཨ་ནི་དེ་རིང་འདི་ལ་ད་ང་ཆེད་མངགས་འདི་ལ་ཨ་ནི་སེ་ར་དབྱར་དུས་དྲ་ཐོག་སློབ་གྲྭ་དབྱར་དུས་ཀྱི་ཨ་ནི་དེ་མཐུན་རྐྱེན་དེ་ད་དཔེ་དེ་དག་ཕྱིན་ཨ་འདི་ལ་སླེབས་པ་ཡིན། ལས་ཀ་དང་ད་དང་བླངས་མཉམ་དུ་བྱས་ནས་ཨ་ནི་དེ་སླེབས་པ་ཡིན། ཨ་ནི་དཔེ་ཡག་ཧང་སང་མཐུན་རྐྱེན་འཛོམས་པོ་འདུག་སེར་བྱེས་དབྱར་དུས་སློབ་གྲྭའི་བདུན་ཕྲག་དང་པོའི་རིང་ནང་ཆོས་དང་བོད་ཀྱི་སྐད་ཡིག་དེ་བཞིན་རིག་གཞུང་དང་སྒོམ་སོགས་བརྗོད་གཞི་འདྲ་མིན་ཐོག་སློབ་ཁྲིད་གནང་བ་དང་། བདུན་ཕྲག་གཉིས་པ་དང་གསུམ་པའི་རིང་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་དགོན་སྡེ་དང་སློབ་གྲྭ། དེ་བཞིན་གཞིས་གྲོང་དང་རྒན་གསོ་ཁང་སོགས་ཀྱི་ནང་ཤེས་ཡོན་ལྟ་སྐོར་ལ་བསྐྱོད་ཀྱི་ཡོད་པ་རེད་འདུག་ལ། སེར་བྱེས་གྲྭ་ཚང་ནས་སློབ་ཕྲུག་རྣམས་ལ་བཞུགས་གནས་དང་ཞལ་ལག་སོགས་རིན་མེད་ཀྱིས་གོ་སྒྲིག་མཐུན་འགྱུར་གནང་བཞིན་པ་རེད་འདུག་གཞི་རྩའི་སེར་བྱེས་གྲྭ་ཚང་གི་ཁྱབ་ཁོངས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་རྒྱལ་ཁབ་དང་མི་རིགས་འདྲ་མིན་གྱི་སྐྱ་སེར་ཕོ་མོ་དབྱེར་མེད་ལ། ནང་ཆོས་དང་བོད་ཀྱི་སྐད་ཡིག་དེ་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་པ་སློབ་ཁྲིད་གནང་ཆེད། སེར་བྱེས་གྲྭ་ཚང་གི་འཛིན་སྐྱོང་ཕྱག་མཛོད་སྐབས་20པའི་དུས་སུ་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། དེ་ནི་ཕྱི་ལོ་2018ལོར་དབུ་འབྱེད་གནང་བ་ནས་བཟུང་སྟེ་ད་བར་ཤེས་ཡོན་ལྟེ་གནས་ཁང་དེའི་ནང་རྒྱུན་གཏན་ནས་དྲ་ཐོག་སློབ་ཁྲིད་གནང་བཞིན་པ་མ་ཟད། ད་དུང་ཕྱི་ནང་གི་མི་རིགས་འདྲ་མིན་ལ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།